ད་རིང་ནས་བརྩིས་པའི་ཉི་མ་ཁ་ཤས་ཤིག་གི་རྗེས་ལ་ཡ། དུས་དྲན་ཞིག་གིས་གཤིན་པོའི་རྣམ་ཤེས་དང་གསོན་པོའི་རེ་བ་འཁྱེར་བྱས་མིག་ཆུ་ཙར་ཙར་ལ་ཡ། ང་རང་ཚོ་བོད་པ་ཚང་མ་ལོག་གི་སྒོ་རྡུང་ག་ཡོང་གི་རེད། དེ་དུས་ཁྱེད་རང་མ་བྱན་ཡིན་ན་ཐབ་ཚང་ལ་ཡ་དགོངས་པ་ཞུས་ན། གལ་སྲིད་ཁྱེད་རང་དགེ་རྒན་ཡིན་ན། དེའི་ཉིན་དེ་ལ་ཡ་འཛིན་ཁང་སྒོ་ལྕགས་བསྐྱོན་ན། གལ་སྲིད་ཁྱེད་རང་སློབ་ཕྲུག་ཡིན་ན། དེའི་ཉིན་དེ་ལ་ཡ་དཔེ་དེབ་དང་སྨྱུ་གུ་གཡུག་བཞག་ན། གལ་སྲིད་ཁྱེད་རང་གཞས་པ་གཞས་མ་ཡིན་ན། དེའི་ཉིན་དེ་ལ་ཡ་གཞས་དང་ཞབས་ལ་ངལ་གསོ་བསྐྱོན་ན། གལ་སྲིད་ཁྱེད་རང་དགེ་འདུན་འམ་བཙུན་མ་ཡིན་ན། དེའི་ཉིན་དེ་ལ་ཡ་བུམ་པ་རྟག་པ་ཡིན་དང་མིན་རྩོད་གནང་གི་མ་རེད། གལ་སྲིད་ཁྱེད་རང་མཁས་དབང་ཞིག་ཡིན་ན། དེའི་ཉིན་དེ་ལ་ཡ་མ་ཎི་བཀའ་འབུམ་དང་ཏུན་ཧོང་གི་ཡིག་རྙིང་ནང་ལོགས་ལ་ཡ་དབུ་བསྐྱོན་བྱས་བཞུགས་མ་གནང་། གལ་སྲིད་ཁྱེད་རང་སྤྱི་འཐུས་ཤིག་ཡིན་ན། དེའི་ཉིན་དེ་ལ་ཡ་ཚོགས་ལ་ཉེ་བའི་གྲོས་ཚོགས་ར་བའི་སྐབས་ལ་ཡ་ཀ་དག་ཅན་གྱི་དྲི་བ་ག་རེ་བཏང་དགོས་ན་བསམ་བྱས་ནང་ལ་ཡ་བཞུགས་མ་གནང་། གསུམ་བཅུའི་དུས་དྲན་གྱི་ཉིན་མོ་དེ་ལ་ཡ། གལ་སྲིད་ཁྱེད་རང་གི་གཟུགས་པོའི་ནང་ལོགས་ལ་ཡ་རྒྱུག་བཞིན་པའི་ཁྲག་གི་ནང་ལ་བོད་མི་རིགས་ཀྱི་ཞེན་ཁོག་དང་ལ་རྒྱ། བོད་མི་རིགས་ཡིན་བསམ་པའི་བསམ་པའི་འདུ་ཤེས་ཤིག་ཡོད་ན། གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་གར་ངེས་པར་དུ་ཕེབས་དགོས་རེད། གལ་སྲིད་ཁྱེད་རང་གི་འཚོ་བ་སྐམ་པོ་ཅིག་ལ་མགོ་འཐོམས་བྱས་གསུམ་བཅུའི་དུས་དྲན་མཉམ་ཞུགས་གནང་མ་ཐུབ་པ་ཡིན་ན། དངོས་གནས་ཞབས་འདྲེན་རང་རེད། ཞབས་འདྲེན།